Welcome back to Deep Platform. Please subscribe. ཅེ་ཉུང་ཨ། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚད་ཐིག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས། དེ་ནས་རྣམ་པ་ལྷན་རྒྱས་ཚོ། ད་ཨེ་གི་ཐོག་ལ་དངོས་གནས་དྲང་གནས་ཀྱི། ཐུབ་བསྟན་ཕུན་ཚོགས་དང་ཀུན་མཁྱེན་ཁྲི་ཀ་ཁོང་གཉིས་ཀྱིས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། ཀུན་མཁྱེན་ཁྲི་ཀ་གིས་ཐེངས་མ་དང་པོ་ག་རེ་ལབ་ཡོད་རེད་ཟེར་ན། ཐེངས་མ་དང་པོ་དེ། རྒན་ཁོ་རང་གིས་ག་རེ་ལབ་ཡོད་རེད། ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ཤེས་ཀྱི་མེད་ན་ངས་ཁྱོད་ཚོ་ལ་ངོ་སྤྲོད་ཅིག་བཟོ་རེད་བ། བོད་པ་ཟེར་ཡ་དེ་ཡ་བསྟོད་ར་ཅིག་བཟོ་ཡོང་དུས་ཙམ་པ་ལ་བསྟོད་ར་ཚད་མེད་པ་ཅིག་བཟོ་གི་རེད། རྦད་དེ་ཡ་གནམ་ལ་བཀྱགས་ཤིག་སྨད་ར་ཅིག་གཏོང་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་མར་ས་དོང་ལ་བརྒྱབ་དུས་བསམ་ས་གི་དེ་འདྲ་གི་སྨད་ར་ཅིག་བཏང་ཡོང་གི་རེད། བྱ་བ་གང་དང་གང་འགྲོ་བ་ཡིན་ན་གངས་ཅན་བོད་པ་ཟེར་ཡ་འདི་ལ་ཚོགས་སྤྱི་རྩ་བ་ཉིད་ནས་ཡོད་མ་རེད། ཚོགས་སྤྱི་ཡོད་དགོས་རེད། ད་དེ་གི་རྗེས་སོ་ལ་ཀུན་མཁྱེན་ཁྲི་ཀ་གིས་གསུངས་པ་ནང་བཞིན་རེད་ཟེར་གྱི་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ག་འདྲས་ཅིག་གསུང་གི་འདུག་ཟེར་ན། ཡང་བསྟོད་པ་ལ་ཚད་མེད་པ་དང་སྨད་པ་ལ་ཚད་མེད་པའི་དེ་འདྲས་ཅིག་མང་པོ་ཅིག་བཟོ་བསྡད་པ་ཡིན་ན་ཆོ་ཡོད་མ་རེད། འདྲ་པོ་འདྲ་པོ་འདྲ་ཅིག་བྱས་ན་འགྲིག་བསྡད་ཡོད་རེད། ཀུན་མཁྱེན་ཁྲི་ཀ་གིས་གསུངས་པ་ནང་བཞིན་རེད་ཟེར་གྱི་ད་ཡང་དེ་འདྲས་ཅིག་བཤད་བསྡད་འདུག་བ། ངས་བལྟས་ན་རྒན་ཁྱེད་རང་ཉན་མཁན་ལ་ངས་བསམ་འཆར་ཆུང་ཆུང་ཅིག་བཤད་རེད་བ། བྱ་བ་ལས་ཀ་ཡང་དག་པ་ཡག་པོ་ཅིག་སྒྲུབ་མཁན་ཅིག་གི་གང་ཟག་ཅིག་ཡོད་པ་ཡིན་ན། སྤྱིར་ན་ཅིག་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ལ་ཅིག་འདྲ་མི་འདྲ་ལྷག་བསམ་ཟོལ་མེད་ཀྱི་ཐོག་ལ་ཅིག་སྐད་ཆ་དེ་འདྲ་ཅིག་བཤད་ཡོང་མཁན་ཅིག་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་བསྟོད་ར་ཚད་མེད་པ་ཅིག་བཏང་ཡ་ཡོང་ན་དེ་ལ་བཏང་དགོས་རེད་བསམ་གྱི་ཡོད། མ་འོངས་པ་ལ་ཡང་ན་གཞོན་སྐྱེས་མང་པོ་ཚོ་ལ་བག་ཆགས་ཡང་དག་པོ་ཅིག་འཇོག་ཐུབ་ཀྱི་རེད་བསམ་གྱི་ཡོད། འཇིག་རྟེན་ཁ་དཔེ་མེད་པས། བཟང་པོ་ལ་སྤ་ར་མེད་ན་བཟང་པོ་ཇེ་ཉུང་ཟེར། ངན་པ་ལ་ཆད་པ་མེད་ན་ངན་པ་ཇེ་མང་ཟེར། དེ་འདྲ་ཅིག་རེད་འགྲོ་གི་རེད་ད། དཔེར་ན་ངས་ཁ་སང་ཞག་ཀུན་མཁྱེན་ཁྲི་ཀ་གིས་དེ་ནས་ལྷ་འདྲ་མི་འདྲ་བརྫི། དེ་འདྲ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ཡང་སྐད་ཆ་ཁ་ཤས་ཅིག་བཤད་པ་རེད། དེ་འདྲའི་གི་ཐོག་ལ་བྱ་བ་ཅིག་འགྲོ་ཡོང་པ་ཡིན་ན། ད་དེ་ལ་དམའ་འབེབས་ཚད་མེད་པ་དང་དགག་པ་ཚད་མེད་པ་རྒྱག་རྒྱུ་དེ་དཔེ་མ་སྲིད་པ་གི་ཧ་ལས་པ་གི་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། སྐད་ཆ་དྲང་པོ་ཡིན་ད། ཨོ། བྱ་བ་ལས་ཀ་མི་རིགས་ལ་གནོད་པ་དང་མི་རིགས་ཀྱི་ཆོས་དང་རིག་གཞུང་ལ་གནོད་པའི་གི་མི་གཅིག་གི་ལས་ཀ་ཅིག་འགྲོ་ཡོང་པ་ཡིན་ན་དེ་ལ་ཅི་ངན་གང་དེ་དུ་བཟོ་པ་དེ་སྡུག་པོ་ཟེར་གི་མ་རེད་བ། དེ་ཡག་པོ་རེད་བསམ་གི་ཡོད། ད་དངོས་གནས་ཡོད། བུ་མོ་ཁ་སང་ཞག་དེ་གི་བོད་མི་རིགས་ཀྱི་སྐད་ཡིག་གི་ཆེད་དུ་ལ་མིག་ཆུ་བཏང་བཞག་པ་དེ་མི་གི་བསྟོད་པ་བཟོ་ཞིག་དང་བསྟོད་པ་ལ་ཚད་ཅིག་དགོས་རེད་ཟེར་སྐད་ཆ་བཤད་བཞག་ན་དེ་རྣ་བར་འགྲོ་གི་མ་རེད། བཟང་པོ་དེ་ནི་ཡང་དུས་ནམ་ཡང་གོང་དུ་བཀུར་དགོས་ཡ་ཅིག་རེད། གོ་སོང་ང་། མ་གཏོགས་ཅིག་གིས་བཟང་པོ་ཅིག་ལས་ན་དེ་ཡང་གོ་ཡ་ཚོར་ཡ་ཞེ་དྲག་མེད་པ་ཅིག་ངན་པ་ཅིག་ལས་ན་དེ་ཡང་གོ་ཡ་ཚོར་ཡ་ཞེ་དྲག་མེད་པ་ཡིན་ན་དེ་ཆོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཨོ། དེ་ནི་ཚོར་སྣང་མེད་པ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་པ་དེ་ལ་བརྟེན་ནས་མ་འོངས་པ་ཡིན་པ་ཡིན་ན་བྱ་བ་ལས་ཀ་ག་འདྲས་ཅིག་སྡུག་པོ་བསྒྲུབས་སོང་ན་དེ་ཚོ་ལ་ཅིག་དགག་པ་རྒྱག་རྒྱུ་དང་དགག་པ་ཚད་ལས་བརྒལ་བ་དེ་འདྲ་རྒྱག་རྒྱུ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱ་བ་ལས་ཀ་བོད་མི་རིགས་སྤྱི་ལ་ཕན་པའི་གི་གང་ཟག་ཅིག་ལས་ཀ་འགྲོ་འདོད་མཁན་ཅིག་ཡིན་ན་བླ་མ་ཡིན་ན་ཆོག་མི་སྐྱ་ཡིན་ན་ཆོག་འདུག་དེ་ལ་བསྟོད་པ་ཚད་མེད་པ་གཏོང་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཅེས་ངས་ཅིག་ད་དེ་རིང་ཡང་རྒན་ཀུན་མཁྱེན་ཁྲི་ཀ་ལ་བསམ་འཆར་ཁ་ཤས་ཅིག་བཏོན་སོང་བ། ངས་ཅིག་བཤད་གི་ཡིན་ཨ། ནམ་རྒྱུན་པ་ཀུན་མཁྱེན་ཁྲི་ཀ་ཁོང་ལ་ང་དཔེ་དགའ་པོ་ཡོད། སྔོན་འཇུག་གི་སྐད་ཆ་ཁ་ཤས་དཔེ་མ་སྲིད་པ་གི་ཉན་ཡ་ཡག་པོ་དེ་འདྲ་ཡོད་རེད། དངོས་གནས་ཡིན་ད། ཡིན་ནའི་ལས་མི་ཟེར་ཡ་དེ་བླང་དོར་བྱེད་ཤེས་པ་ཞིག་དགོས་ཀྱི་འདུག་ཁོང་གི་སྐད་ཆ་ཁ་ཤས་དགའ་གི་ཡོད་མ་གཏོགས་ཁ་ཤས་ཀྱི་རྩ་བ་ཉིད་ནས་དགའ་གི་མེད། སྐད་ཆ་དྲང་པོ་ཡིན། དེ་ཚོ་ཡང་ཡག་ཞིག་རེད་བ། ཁ་སང་དེ་ནས་མདང་དབྱངས་སྐྱིད་ཀྱི་ནང་ལོགས་ལ་ཁོང་གིས་ག་རེ་གསུངས་སོང་ཟེར་ན། མི་གཅིག་གིས་ཁོང་ལ་ལོ་ཐོ་ཅིག་བྲིས་སོང་། ད་དྲ་ཐོག་མང་པོ་ཅིག་མཁྱེན་བསྡད་ཀྱི་ཡོད་ཀྱི་རེད། ལོ་ཐོ་ཅིག་བྲིས་སོང་། དེ་གི་ནང་ལོགས་ལ་ཅིག་བལྟས་པ་ཡིན་ཏེ། ཅིག་ལྷ་དང་ཀླུ་དང་འདྲེ་དང་ད་ལྷ་འདྲེ་དེ་ཚོ་གི་པར་ཅིག་ཏག་ཏག་བཞག་ཤག་དེ་ནས་བོད་ཀྱི་མཁས་པ་རྣམ་པ་སྣ་ཚོགས་ཀྱིས་ལེགས་བཤད་དེ་ཚོ་ཡོང་ན་ཅི་མ་རུང་ཟེར་ནས་དེ་ཚོ་ཚང་མ་རྡོག་རྩ་འདྲ་བོ་ཅིག་བཏང་བསྡད་ཀྱི་འདུག་བ། དེ་ནང་ལོགས་ལ་ངོ་ཤེས་ས་ད་ཅིག་རྒྱལ་བ་ཤཱཀྱ་ཐུབ་པ་དང་སངས་རྒྱས་སྨན་བླ་ད་རུང་དེ་ནང་ལ་ཁ་ཤས་ཅིག་འདུག་དེ་འདྲ་བྱས་ནས་ཁྱེད་རང་གིས་ཆོས་ལུགས་ཀྱི་ར་བ་ནང་ལ་མར་ཐོན། ཆོས་ལུགས་ལ་དད་པ་མེད་ན་འགྲིག་གི་རེད། ཆོས་ལུགས་དད་པ་རང་མི་རེད། རེད་བ། དེ་ཡིན་པ་ཡིན་ན་ཡང་སོ་སོ་གི་མི་རིགས་དེ་ལ་དད་པ་ལ་མཐོང་ཆུང་དང་དད་པ་ལ་རྡོག་རྫིས་བཏང་བསྡད་པ་དེ་ཁྱེད་རང་གིས་ཧ་གོ་དགོས་རེད། དེ་རྫ་ཉན་གི་མ་རེད། ད་སྐད་ཆ་དྲང་པོ་ཡིན། སོ་སོ་གི་མི་རིགས་དེ་གི་དཀོན་མཆོག་ལ་དངོས་གནས་དྲང་གནས་ཀྱི་མཐོང་ཆུང་བཟོ་བསྡད་ཀྱི་ཡོད་རེད། མི་རིགས་ལ་མཐོང་ཆུང་བཟོ་བསྡད་ཀྱི་ཡོད་རེད། དད་པ་ལ་རྡོག་རྫིས་བཏང་བསྡད་ཀྱི་ཡོད་རེད། རྒན་ཁྱེད་རང་དངོས་གནས་ངའི་སྐད་ཆ་དྲང་པོ་ཡིན་ད། མི་གཞན་པའི་གི་མི་རིགས་ག་གེ་མོ་གི་དེ་ནས་ཆོས་ལུགས་ག་གེ་མོ་གི་དེ་འདྲའི་གི་ཟེར་བ་པོ་དེ་ཚོ་རྡོག་རྫིས་ཅིག་གཏོང་འདུག་དངོས་གནས་སྐད་ཆ་དྲང་པོ་ཡིན་ད། ག་འདྲ་ཡོང་ས་རེད། དེ་བཏང་ཕོད་གི་མ་རེད་བ། བཏང་དགོས་དོན་ཡོད་མ་རེད་བ། ཁྱེད་རང་གི་ཆོས་ལུགས་དད་པ་བྱེད་མ་བྱེད་རང་དབང་རེད། དངོས་གནས་དྲང་གནས་སུ་གཅིག་གི་དད་པ་བྱེད་ཟེར་གི་ཡོད་མ་རེད། མི་མང་པོ་ཅིག་གིས་ཀུན་མཁྱེན་སྤྲུལ་སྐུ་ཆོས་ལུགས་དད་པ་མི་འདུག་ཅེས་ནང་ཆོས་ལ་ལྟ་བ་ལོག་ཤེས་ཟེར་མང་པོ་ཅིག་བཤད་བསྡད་པ་ཡོད་རེད་དེ། དེ་ཚོ་ཡིན་འབའ་རྫས་དེ་ལྟ་རེ་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་བ། དེ་ཚོ་ཡང་ཅི་ཡང་ནི་དགོས་ལུགས་དགོས་དགོས་པ་གང་ཡོད་མ་རེད། རེད་བ། ཡིན་ན་ཡང་ཁྱེད་རང་གི་རྡོག་རྫིས་བཏང་བསྡད་ཡ་དེ་དཔེ་མ་སྲིད་པ་གི་རྒྱབ་ལྗོངས་ཀྱི་ལས་ཀ་དཔེ་མ་སྲིད་པ་གི་ཐབས་སྡུག་ལུགས་ཀྱི་ལས་ཀ་ཨོ། སློབ་སྦྱོང་རྒྱ་ཆེན་པོ་མེད་པ་དང་། སྤྱི་ཚོགས་ལ་ལྟ་རྒྱ་མཐོང་རྒྱ་རྒྱ་ཆེན་པོ་མེད་པ། རང་སྣང་གང་ཤར་འདྲ་བོ་བྱས། དཔེ་མ་སྲིད་པ་གི་ལས་ཀ་ཚབས་ཆེན་པོ་དེ་འདྲ་ཞིག་ལེན་ཡོང་དུས་ང་ཤ་འདྲ་བོ་ཅིག་དངོས་གནས་དྲང་གནས་ཚ་ཡོང་གི་འདུག་རྒན་ཁྱེད་རང་དགོངས་པ་ནི་རྩ་བ་ཉིད་ནས་ཚོམ་མ་རེད། ཏིས་ཏིས་མ་ཤེས་ནས་ཡོང་གི་མི་འདུག་རྒན་ཁྱེད་རང་གིས་ནམ་རྒྱུན་སྐད་ཆ་མང་པོ་ཅིག་བླ་ལོག་དང་སྤྲུལ་ལོག་ཟེར་མང་པོ་ཅིག་གསུངས་འདུག་གི། དཔེ་མ་སྲིད་པ་དགའ་པོ་ཡོད། དེང་སང་ཡང་དེ་འདྲ་ཅིག་མང་པོ་རེད་འདུག་ངས་ཁྱེད་རང་ཡང་བསྟོད་བསྔགས་ཡང་བཏང་མྱོང་ཡོད་རེད་བ། རེད་དེ་དོན་དག་ཁ་ཅིག་དངོས་གནས་དྲང་གནས་ཀྱི་ངའི་ལྟ་བ་དང་ཡང་མཐུན་གི་མི་འདུག་དེ་མི་རེད་ལ་ཡང་མཐོང་ཆུང་འདྲ་ཅིག་བཏང་། སོ་སོ་གི་ལྷམ་ཆུང་དེ་རྡོག་རྫིས་འདྲ་བོ་ཅིག་བཏང་། སོ་སོ་གི་ཀུན་སྤྱོད་དེ་ལ་རྡོག་རྫིས་བཏང་། དད་པ་ལ་རྡོག་རྫིས་བཏང་། དེ་འདྲ་ཅིག་མི་རེད་དེ་ལ་མཐོང་ཆུང་འདྲ་ཅིག་བཟོས་སྡོད་ཀྱི་ཡིན་ན་དཔེ་མ་སྲིད་པ་གི་ཞབས་འདྲེན་ངོ་ཚ་པོ། ངོ་ཚ་ཡ་དེ་ཅིག་ཡོད་དགོས་ད། དངོས་གནས་མི་ཟེར་ཡ་དེ་ངོ་ཚ། ངོ་ཚ་ཟེར་དེ་གདོང་པ་ནི་རྨ་ཞིག་རེད་ནི་ཅིག་ཚ་ན་ཅིག་རྒྱག་དགོས་མ་རེད་དེ། བསམ་བློ་ཡག་པོ་ཅིག་དང་ངོ་ཚ་ཡ་ཡོད་ཚད་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་ཡིན། Thanks for watching.